དཔྱད་གླེང་གི་ལེ་ཚན་ནང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཏོན་གྱི་གཙུག་ལག་སློབ་གྲྭའི་རྒྱུན་བཞུགས་སློབ་དཔོན་དགེ་བཤེས་ཐུབ་བསྟན་འཕེལ་རྒྱས་ལགས་ཀྱིས། ཀུན་ཁྱབ་བྱམས་བརྩེའི་ལམ་ནས་སྔོན་ཆད་རྒྱ་གར་ནང་ན་དབུ་བཙུགས་ཐོག་རིམ་བཞིན་ནུབ་ཕྱོགས་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡང་སེམས་ཅན་སྲོག་སྐྱོབ་ལས་འགུལ་བརྩམས་གནང་བཞིན་པའི་སྐོར་ལ་ཡང་ཕྲན་གྱིས་དགེ་བཤེས་ལགས་དང་ལྷན་དུ་དེ་རིང་དཔྱད་གླེང་ཞུ་གི་ཡིན། དགེ་བཤེས་ལགས་ཀྱིས་བགྲོ་གླེང་འདི་ནང་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ད་ཅིག་སྔོན་མ་སྐབས་གཅིག་ལ་ང་ཚོས་གོང་བཀའ་མོལ་ཞུས་པ་ནང་བཞིན་བྱས་ནས་དགེ་བཤེས་ལགས་ཀྱིས་ད་ཅིག་རྒྱ་གར་ནས་བྱས་ནས་དབུ་བརྩམས་བྱས་ནས་ད་ཅིག་གི་ད་ནང་པའི་གི་ཅིག་གི་ད་དགེ་སློང་ཡིན་པའི་གི་ཆ་ནས་རེད། ལྷག་པར་དུ་ཅིག་ད་བོད་པ་ཅིག་ཡིན་པའི་ཆ་ནས་ཅིག་འགྲོ་བ་མིའི་རིགས་ཅིག་གི་ག་ཚོད་རེད། ཨ་ནི་ཅིག་བརྩེ་སེམས་ཡོད་པའི་གི་ད་ཅིག་གང་ཟག་ཅིག་ཡིན་པའི་ཆ་ནས་དགེ་བཤེས་ལགས་ཀྱིས་ད་ཅིག་གི་གདན་ས་ཁག་ནས་འགོ་བཙུགས་བྱས་ནས་ད་ཅིག་སེམས་ཅན་གྱི་ད་རིགས་སྲོག་སྐྱོབ་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་ད་ནང་པའི་གི་ད་ག་ཚོད་རེད། དགེ་བཤེས་ཡིན་པའི་ཐོག་ནས་ཅིག་གི་ལས་འགན་ཡིན་པ་ཅིག་ལ་དགོངས་བཞག་དེ་ཙམ་མ་ཟད་ཅིག་ད་སེམས་ཅན་ད་ཅིག་སྲོག་སྐྱོབ་བྱས་ཏེ་ད་སྤྱིར་བཏང་མི་ཚང་མས་གི་ཅིག་བྱེད་དགོས་ཅིག་ཡིན་པ་སོང་ཙང་དགེ་བཤེས་ལགས་ཀྱིས་ད་ཅིག་དང་དུ་བླངས་བྱས་རྒྱ་གར་ནས་དབུ་འཛུགས་གནང་བ་རེད། ད་ཕྱིས་སུ་ཨ་མི་རི་ཀར་ཕེབས་པའི་རྗེས་ལ་ཡ་ད་ཅིག་སེམས་ཅན་སྲོག་སྐྱོབ་ཀྱི་ཐོག་ལ་ཡ་ད་ལས་འགུལ་སྣ་མིན་ཅིག་སྤེལ་བའི་སྐོར་ལ་ཡ་སྐབས་རེ་ཡང་ཅིག་གི་ཕེ་སི་བུག་ནང་ལ་མཇལ་འདུག་དགེ་བཤེས་ལགས་ད་འདི་འདྲ་གནང་ཡ་ལ་ཡ་ད་ཅིག་སློབ་བཤད་སོགས་རེད། ཨེན་ཁ་རེཇ་མེན་ཊི་དེ་ཅིག་ག་ནས་རེ་ཅིག་བྱུང་ཡོད་ན། ལགས་རེད། ད་ང་ཚོ་ཅིག་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ད་ཅིག་ནང་ཆོས་ཀྱི་རྩ་བ་དེ་བྱམས་བརྩེ། ད་བྱམས་སྙིང་རྗེ་ཟེར་ཡ་དེ་རེད། ཨ་ནི་ད་བྱམས་སྙིང་རྗེ་ཐོག་ནས་ལྷག་པར་དུ་ཡང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ད་མ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཡག་གི་ཨ་ནི་ཁས་ལེན་དམ་བཅའ་བྱས་ནས་ཨ་ནི་ཅིག་བྱང་ཆུབ་སེམས་སྒོམ་མཁན་གྱི་དེ་འདྲའི་གི་ཆོས་པ་ཅིག་ཡིན་པའི་ཆ་ནས་ད་དེ་ད་ག་སོགས་ད་ཆོས་ཀྱི་ཉམས་ལེན་གྱི་རྩ་བ་དེ་དེ་ཆགས་ཀྱི་འདུག་བསམ་གྱི་ཡོད་ལགས་འོང་། དེ་འདྲའི་ཐོག་ནས་ཨ་ནི་ད་ཅིག་ང་རང་ཚོའི་གོམས་གཤིས་དེ་ཅིག་ག་སོགས་ད་ང་རང་ཚོ་བོད་པ་གཙོས་པའི་གི་ད་ནང་པའི་ཡིན་མིན་ལ་མ་ལྟོས་པའི་ཅིག་པའི་གི་སེམས་ཅན་གྱི་ཨ་ནི་པའི་གི་དམར་ཟས་ཟ་ཡ་དེ་ལ་ཡ་ཅིག་བག་ཚ་བ་མེད་པ་འཛེམ་ཟོན་མེད་པ་རེ་ཅིག་ཆགས་བསྡད་ཡ་དེ་དེ་ཐབས་སྐྱོ་པོ་རེ་མཐོང་བྱས། ད་དེ་ཐོག་ལ་གོ་རྟོགས་རེ་དེ་ཕྲན་བུ་སྤེལ་ཐུབ་ན་ཕྲན་བུ་ཅིག་ཕན་ཐོགས་རེ་ཡོང་གི་རེད་བསམ་བྱས། ད་ལས་འགུལ་དེ་སྤེལ་ཅིང་ད་ཕལ་ཆེར་ལོ་ངོ་30་སོ་གྲངས་ཅིག་འགྲོ་གི་ཡོད་རེད། ད་ལ་ཕྲན་བུ་དུ་བ་ཅིག་ཕན་ཐོགས་རེ་བྱུང་ཡོད་ཀྱི་རེད་བསམ་དྲན་གྱི་ཡོད་ལགས་འོང་། ལགས་ལགས་སོ། དགེ་བཤེས་ལགས། ད་ཅིག་གི་ད་དངོས་གནས་ཅིག་སེམས་ཅན་སྲོག་སྐྱོབ་བྱེད་ལས་འགུལ་དེ་དངོས་གནས་ལས་སླ་པོ་ཅིག་ཟེར་ནི་མ་རེད། ག་རེ་ཟེར་ན་ད་ཅིག་གི་ཧ་ལམ་ཅིག་སྲོག་སྐྱོབ་བྱེད་པ་ལས་ལྷག་གི་མི་ཡིས་ད་ཅིག་གི་ག་ཚོད་ད་སྐབས་རེ་ཅིག་གི་རྩེད་མོ་རྩེ་གི་ངོ་བོའི་ཐོག་ནས་རེད། སྐབས་རེ་པས་ད་ཅིག་གི་ཟས་སུ་ལོངས་སྤྱད་དང་ད་ལས་སེམས་ཅན་སྲོག་ཕ་ནས་ཅིག་བསད་པ་ལ་སོགས་པ་དང་ད་ཡང་ཁ་ཅིག་ལ་ཡ་ཕ་ནས་ཅིག་གི་ད་ང་རང་ཚོ་ཤར་ཕྱོགས་དང་ཅིག་རིག་གཞུང་རྙིང་པ་ཁག་ཅིག་གི་ནང་ལ་ཡ་ཨ་ནི་འཚེ་བ་ཆོས་སུ་སྨྲ་བའི་གི་ད་ལམ་ལུགས་ཐོག་ལ་ཡ་ཅིག་དངོས་གནས་སེམས་ཅན་ག་ཚོད་ད་ཅིག་གི་དམར་གསོད་བཏང་ཡ་ལ་སོགས་པ་དེ་འདྲའི་ལས་འགུལ་ཡོད་པ་ཅིག་རེད། དེ་ད་འདི་ད་ལས་འགུལ་འདི་གའི་དངོས་གནས་ཅིག་གི་ད་མུ་མཐུད་བྱས་ནས་ད་རིམ་པས་རིམ་པས་རིམ་པས་ཅིག་གི་ད་ལོ་མང་པོ་ཅིག་གི་ལོ་བཅུ་ཕྲག་མང་པོ་བྱས་ལ་ཡ་ཅིག་བྱས་ན་ད་ཅིག་གི་དངོས་གནས་ཅིག་ལས་དམར་གསོད་བཏང་ཡ་ལ་སོགས་པ་དེ་འདྲའི་གི་ཏོག་ཙམ་མར་ཉུང་འགྲོ་ཡ་གི་ད་ཅིག་གི་ད་མངོན་པ་ཅིག་དགེ་བཤེས་ལགས་ཀྱིས་ཕལ་ཆེར་གཟིགས་ཡོད་ཀྱི་རེད། ད་ངས་ཞུ་བ་འདི་ཡིན། ད་ང་ཚོ་སེམས་ཅན་སྲོག་སྐྱོབ་དང་སེམས་ཅན་ལ་བྱམས་བརྩེ་བྱེད་ཡ་གི་མི་ཡིས་མི་ལ་བྱམས་བརྩེ་བྱེད་པ་ནང་བཞིན་སེམས་ཅན་ལ་སྲོག་སྐྱོབ་དང་སྲོག་སྐྱོབ་སྤང་ཡ་དང་སྲོག་གཅོད་སྤང་ཡ་དང་བྱམས་བརྩེ་བྱེད་ཡ་གི་ད་ཅིག་གི་ཨ་ནི་ད་ག་ཚོད་རེད། ཀུན་སྤྱོད་དེ་ད་བྱིས་པའི་སྐབས་ནས་ཡ་ཕ་ནས་འགོ་བཙུགས་པ་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་དེ་དངོས་གནས་ཅིག་ལྷག་པར་དུ་ད་ད་ལྟ་སྤེན་པ་ལགས་གསུངས་པ་ནང་བཞིན་རེད། ད་ག་རེ་ཟེར་དགོས་རེད་པས་ནི་ད་ལ་ཕྲན་བུ་དེང་སང་སྤྱིར་བཏང་ད་ནང་ང་ཚོ་ནང་པ་ཙམ་མ་ཡིན་པའི་མི་ཞིག་ཡིན་པའི་ཆ་ནས་ཅིག་ང་རང་ཚོའི་འཚོ་བ་དང་རྣམ་པར་ཤེས་པ་ཡོད་པའི་ཆ་ནས་ཆོས་ཁས་ལེན་མིན་ལ་མ་ལྟོས་པའི་སེམས་ཅན་གྱི་སྡུག་བསྔལ་མཐོང་ཅིང་དེའི་ཐོག་ལ་ཡང་ལས་འགུལ་སྤེལ་བསྡད་མཁན་ད་འཛམ་བུ་གླིང་ག་ས་ག་ལ་ཡང་མང་ནས་ཉུང་ཞིག་བཏང་པ་ཅིག་ཡོད་རེད། དེ་ནི་ལྷག་པར་དུ་ཡང་ད་ལྟ་ཝི་གན་ཟེར་ཡག་གི་ཐ་སྙད་དེ་ནི་ད་དཀར་སྐྱོང་གི་རིགས་རྩ་ནས་ལག་པ་མ་འཆང་ཡག་གི་དེ་འདྲའི་གི་ནི་ཉམས་ལེན་དེ་ཚོ་ཡིན་ན་ད་ཨིང་ལན་ནས་བྱུང་དར་སྲོལ་བྱུང་བཞག་པ་ཅིག་རེད། དེ་ཚོ་ཡིན་ན་དངོས་གནས་དྲང་གནས་དེང་སང་གི་དུས་ཚོད་ལ་ཡ་ད་དཔེ་སྔས་མ་ང་ཚོ་ཚེ་སྔ་མའི་དུས་ཚོད་ལ་ཡིན་ན་ཤན་པས་སེམས་ཅན་རེ་རེ་བསད་བྱས་སྙིང་རྗེ་ད་དཔེ་ཅིག་དེ་བྱེད་ཀྱི་ཡོད་རེད་དེ། དེང་སང་གི་ཨ་ནི་སི་ལོ་ཊར་ཨིན་ཌ་སི་ཊི་རི་དེ་ཚོ་ནང་ལོགས་ལ་བལྟས་པ་ཡིན་ན་ད་དངོས་གནས་དམྱལ་བ་ཟེར་མཁན་དེ་ང་ཚོ་ཅིག་ཆོས་ཀྱི་ནང་ལ་བཤད་བཞག་པ་ཅིག་ཡོད་རེད་དེ། ད་དེ་ལས་ལྷག་དེང་སང་གི་སི་ལོ་ཊར་ཨིན་ཌ་སི་ཊི་རི་དེ་ཚོ་ལས་སྡུག་ག་ཅིག་ད་དམྱལ་བ་ཅིག་ཨ་ཡོད་ན་བསམ་བསམ་དེ་འདྲ་རེད། ད་སི་ལོ་ཊར་ཨིན་ཌ་སི་ཊི་རི་མ་ཡིན་པ་སྤྱིར་བཏང་ནས་ཕ་གི་ཨེ་ནི་མལ་ཨིན་ཌ་སི་ཊི་རི་ཟེར་ད་སེམས་ཅན་ལ་ཡ་བྱམས་སྙིང་རྗེ་རྩ་བ་ཉིད་ནས་མེད་པ་ཅིག་ཕ་གི་ག་སོ་ད་ཕ་གི་ས་ཞིང་རང་གི་འདུ་ཤེས་བཞག་བྱས་ནས་ད་དེ་འདྲའི་ག་སོ་ད་གདུག་རྩུབ་བྱས་དེ་ངས་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་ཡིན་ཙང་ང་ཚོ་ནང་པ་ཡིན་པའི་ཆ་ནས་ཕྲ་ལ་ཕྲན་བུ་ཅིག་བསམ་ཤེས་བྱས་བྱས་ནས་ཅིག་ད་རབ་ཏུ་བྱུང་ན་ནི་དངོས་གནས་དྲང་གནས་ག་ཚོད་བྱུང་བྱུང་གི་སོ་སོའི་ངོས་ནས་ད་ ཕར་འཚེ་བ་སྤང་ཡག་གི་ལས་འགུལ་ཐོག་ལ་ཡ་ཕར་ཉམས་ལེན་གྱི་མཐིལ་བཞག་བྱས་ནས་ག་ཚོད་བྱུང་བྱུང་གི་འཛེམ་ཟོན་བྱས་ནས་ཅིག་ལོངས་སྤྱོད་མ་དགོས་འབད་རྩོལ་བྱེད་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་བསམ་དྲན་གྱི་ཡོད། ལྷག་པར་དུ་ད་ཤ་ཙམ་མ་ཡིན་པའི་ད་ཅིག་འོ་མ་རེད། དེ་ཚོ་ལ་བལྟས་པ་ཡིན་ན་ད་ཕ་རྒྱུད་དེ་ཚོ་ལ་སྡུག་པོ་ཞེ་པོ་བཏང་གི་འདུག་ཨ། ད་དཔེ་ཞེ་པོ་སྡུག་པོ་བཏང་གི་འདུག་ཕ་རྒྱུད་དེ་ཚོ་ལ་དེ་རྩ་བ་ཉིད་ནས་དཔེ་གི་དེ་ཚོ་ལ་ཚོར་བ་ཡོད་པའི་འདུ་ཤེས་རྩ་བ་ཉིད་ནས་མེད་པའི་ཐོག་ནས་དེ་གཅིག་ཏུ་དེ་ན་ད་དེ་འདྲ་ལྟ་དུས་ཙམ་པ་དེང་སང་ཝི་གན་གྱི་ལངས་ཕྱོགས་དེ་ཉམས་ལེན་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡ་ཅིག་དེ་འདྲས་ཅིག་རེད་ཤག་ཨ་ནི་གལ་ཆེ་ཤོས་ཅིག་དེ་ཐོག་ལ་ཡ་མི་ཚེ་སེམས་ནང་ལ་དངངས་སྐྲག་ཡོང་ཡ་དེ་ག་རེ་ཟེར་ན་ད་ང་ཚོའི་གཟུགས་པོ་ནང་ལོགས་ལ་ཡ་ཡང་བཅུད་ཀྱི་ཆེ་ཆ་ནས་ཕ་གི་མཐུན་རྐྱེན་མ་ཚང་བ་དང་དེ་འདྲས་ཀྱི་ཐོག་ནས་ཨོ་ད་ཤ་མ་ཟོས་ནས་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་བསམ་ཚུལ་བཤད་མཁན་མང་པོ་ཡོད་རེད། དེ་ཡིན་ནའི་ལས་ད་ཝི་གན་གྱི་མི་དེ་ཚོ་ཕར་བལྟས་བསྡད་པའི་འདི་ཚོ་མི་ཐང་ཤོས་དེ་ཚོ་རེད་ཤག་ཝི་གན་གྱི་ད་ཤ་དང་འོ་མའི་རིགས་ད་ནི་འབྲས་རིགས་རིགས་རྩ་ནས་ལག་པ་མ་འཆང་མཁན་དེ་ཚོ་ཐང་ཤོས་རེད་ཤག་དངོས་གནས་བྱས་ན་འདུག་བལྟས་བསྡད་པ་ཡིན་ན་དེ་ཚོ་གཟུགས་པོ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་འདུག་ཕར་བལྟས་དུས་ཙམ་པ་ད་ང་རང་ཚོ་དཔེར་ན་གང་ལྟར་ནས་རྒྱ་གར་གྱི་ཆ་བཞག་ན་འབྲས་དང་ལྡ་ལི་གཉིས་ཟེར་དུས་ཙམ་པ་ད་འབྲས་ལྡ་ལི་གཉིས་དེ་ད་ཅིག་སྟོབས་ཆེ་གི་བཅུད་ཆ་ཚང་ཚང་བསྡད་རྒྱུ་ཅིག་རེད་ཤག་དེ་འདྲའི་གི་བལྟས་ཡོང་དུས་ཙམ་པ་ད་ང་སྲན་མའི་རིགས་དེ་ནི་ལེན་ཊིལ་ཟེར་གྱི་རེད་བ། ད་ལེན་ཊིལ་རིགས་དེ་ཚོ་ཙམ་པ་ལ་ད་ཤ་ལ་ཡོད་པའི་བཅུད་ཚང་མ་ཡོད་བསྡད་ཡ་ཅིག་རེད། ད་ག་ནང་བཞིན་ནི་ཤ་མོང་ཟེར་ཡ་ལ་སོགས་པ་དང་དེ་ནི་ཅིག་ཏོ་ཧྥུ་ཟེར་ཡ་རེད་བ་དང་། ད་ག་ནང་བཞིན་དེ་ནི་ད་དེང་སང་འདུག་བ་ལ་ཨ་རི་ལ་ཡིན་ན་ད་ཁི་ནུ་ཝ་ཟེར་མཁན་དེ་ཨ་ཧྥི་རི་ཀ་གི་ཟས་རིགས་དེ་ཞེ་པོ་ཡག་པོ་འདུག་བ། ད་དེ་གོང་ཡང་ཞེ་དྲག་ཆེན་པོ་གང་ཡང་རེད་མི་འདུག་ཨ་ནི་ད་ང་རང་ཚོ་བོད་ཀྱི་གོམས་གཤིས་དེ་ནས་རྩམ་པ་ད་ཧ་ལས་པའི་གི་བཅུད་ཆེན་པོ་ཡག་པོ། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་བྲ་བོ་བྲ་བོ་དེ་ཚོ་ཡིན་ན་དེ་འདི་བ་ལས་ག་བ་ཡིན་ནའི་ཉོ་ཡ་འདུག་གཟུགས་པོ་ལ་ཡ་ཕན་ཡག་གི་སྟོབས་ཆེ་དངོས་གནས་དཀར་སྐྱོང་རང་བྱས་པ་ཡིན་ན། སྣ་མིན་སྣ་ཚོགས་ཟ་ཡ་འདུག་རྩ་ནས་ཏིག་ཤ་མ་ཟོས་ན་གཟུགས་པོ་སྐྱོ་པོ་ཆགས་ཟེར་ཡ་འདི་ད་རྩ་བ་ཉིད་ནས་ཏིག་དེང་སང་སེམས་ཁྲལ་བྱེད་དགོས་ཀྱི་མི་འདུག་དེ་འདྲའི་ཐོག་ནས་ད་སེམས་ཅན་དེ་ཚོའི་སྡུག་བསྔལ་ལ་བསམ་ནས་ཕྲ་ལ་ཕྲན་བུའི་ཐོག་ནས་ཅིག་ག་ཚོད་ཉུང་ཉུང་ཅིག་ཕར་ཤ་རྦད་དེ་སྤང་མ་ཐུབ་ན་ཡང་ནི་ག་ཚོད་ཉུང་ཉུང་བྱས། ཨ་ནི་ད་ག་ནང་བཞིན་འབྲས་རིགས་འོ་མའི་རིགས་དེ་ཚོ་བེད་སྤྱོད་གཏང་དགོས་བྱུང་བ་ཡིན་ནའི་ཨོར་གྷ་ནིག་རིགས་ལ་ཕྱིན་པ་ཡིན་ན་སེམས་ཅན་དེ་ཚོ་ཏོག་ཙམ་སྡུག་པོ་ཞེ་དྲག་རང་མ་བཏང་བ་ཏོག་ཙམ་བསམ་ཤེས་ཡོད་མཁན་གྱི་ཆགས་བསྡད་ཀྱི་འདུག་ཨོར་གྷ་ནིག་ཕར་མིང་དེ་ཚོ་ཐོག་བསམ་བཏང་བ་ཡིན་ན་ཨོར་གྷ་ནིག་འབྲས་རིགས་དེ་ཚོ་བེད་སྤྱོད་བཏང་བ་ཡིན་ན་ཏོག་ཙམ་ཡག་ག་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད་པས་ནི་དཔེར་ན་ད་ང་ཚོ་སྒོ་ང་དང་དེ་ཚོ་ཟ་དགོས་ཡིན་ནའི་ད་ཅིག་ཧྥི་རི་རེན་ཇི་ཟེར་ནས་དེ་ཕ་གི་ལྕགས་ཁྲའི་ནང་ལ་བླུགས་བཞག་པ་མ་ཡིན་པ། ཨ་ནི་ཕ་གི་ཅིག་བྱ་དེ་ཚོ་ཕ་གི་རང་དབང་གི་འགྲོ་སྐྱོད་ཡོད་མཁན་གྱི་དེ་ཚོའི་རིགས་ཀྱི་ཨ་ནི་སྒོ་ང་དེ་ཚོ་ཟས་པ་ཡིན་ན་བྱ་དེ་ལ་ཕྲན་བུའི་གདུག་རྩུབ་ཆུང་ང་། ད་དེ་འདྲའི་གི་ཐོག་ནས་བྱམས་བརྩེའི་ཐོག་ནས་ཕར་བསམ་བློ་བཏང་བྱས་ནས་ཉམས་ལེན་བྱས་པ་ཡིན་ན་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་འདུག་ལ། ལགས་ལགས་སོ། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ད་དུས་ཀྱི་ད་ལྟ་ད་ཕན་ལོ་མང་པོའི་རིང་ལ་ཡ་དེ་འདྲའི་དངོས་གནས་ཅིག་གི་ད་བྱམས་བརྩེ་གི་ལས་འགུལ་གྱི་བརྒྱུད་ནས་ད་སེམས་ཅན་གྱི་ད་ཕ་ནས་སྲོག་སྐྱོབ་པའི་དང་ཨ་ནི་སྲོག་སྐྱོབ་པའི་གི་ཐབས་ལམ་ཡག་ཤོས་ཅིག་ནི་ག་རེ་ཟེར་ན་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གི་ཨ་ནི་དམར་ཟས་སྤོང་བའི་ཐོག་ནས་ཅིག་ཝེ་གན་ཟེར་གི་ད་ཅིག་གི་ད་དངོས་གནས་སྔོ་ཚལ་རིགས་ཀྱི་ལོངས་སུ་སྤྱོད་ཡ་ད་དེ་འདྲའི་གི་ད་ཅིག་ལས་འགུལ་ཅིག་དགེ་བཤེས་ལགས་ཀྱིས་ད་ནི་ཨ་མི་རི་ཀའི་ནུབ་ཕྱོགས་ཁུལ་ལ་ཡ་ནི་བརྩམས་དང་རྩོམ་བཞིན་པ་ཞིག་རེད། དེ་གའི་གི་བརྒྱུད་ནས་ཅིག་དགེ་བཤེས་ལགས་ཁྱེད་རང་གི་ལས་འགུལ་འདི་ལ་ཡ་ད་ཅིག་གི་ཨ་མི་རི་ཀའི་གཞོན་སྐྱེས་ཚོ་ནས་རེད། ལྷག་པར་དུ་གཙུག་ལག་སློབ་གྲྭ་ཁག་ནང་ལ་ཡོད་པའི་ཕྲུ་གུ་ཚོས་ཅིག་རྒྱབ་སྐྱོར་ཆེ་ཆུང་དང་ཨ་ནི་ཅིག་ག་ཚོད་རེ་རག་འདུག་རྣམ་པ་ཚོའི་ལས་འགུལ་འདི་ད་ཅིག་གི་ཕར་གཟིགས་དུས་སྐབས་ལ་ཡ་རྒྱ་ཆེ་ཆུང་ག་ཚོད་རེ་ཅིག་གི་ད་འགྲོ་གི་འདུག་ཡག་ཐག་ཆོད་འདུག་ལ། ད་ཅིག་གཙོ་བོ་གོ་རྟོགས་སྤེལ་ཡ་རེད་ཤག་ནུབ་ཕྱོགས་ལ་དངོས་གནས་དྲང་གནས་ད་ཅིག་ཁོ་རང་ཚོ་ཆོས་ལུགས་དང་ཨ་ནི་ཕ་གི་གོམས་གཤིས་ཀྱི་ཐོག་ནས་སེམས་ཅན་ལ་སྡུག་བསྔལ་ཟེར་མཁན་དེ་ད་ཅིག་ཕ་གི་ཁྱི་དང་ཞི་མི་ལ་སོགས་པ་ལ་མ་གཏོགས་གཞན་སེམས་ཅན་གཞན་དག་ལ་ཡ་ཚོར་བ་རྩ་ནས་མེད་པ་ནང་བཞིན་ཁོ་རང་ཚོའི་ཅིག་གི་གོམས་གཤིས་དེ་དེ་འདྲས་ཆགས་དུས་ཙང་ད་ཕ་གི་ཅིག་ཕ་གི་གོ་རྟོགས་སྤེལ་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གོ་རྟོགས་ཅིག་སྤེལ། ད་ནང་བཞིན་དེ་ནི་ད་དེང་སང་དཔེ་འབད་པ་ཞེ་དྲག་རེད། ཨ་ནི་བི་ཌི་ཡོ་དེ་ཚོ་བསྟན། སེམས་ཅན་སྡུག་པོ་མྱངས་ཡག་གི་བི་ཌི་ཡོ་དེ་ཚོ་བསྟན་བྱེད་དུས་ཙམ་པ། དཔེ་མ་སྲིད་ཀྱི་ཨ་ནི་ནུས་པ་ཆེན་པོ་དང་མིའི་བསམ་བློ་ལ་འགྱུར་བ་ཆེན་པོ་འགྲོ་ནས། ངས་ཀྱི་དཔེར་ན་ད་དེ་འདྲའི་གཏམ་བཤད་འདྲ་པོ་དང་དེ་འདྲའི་པི་རི་ཛེན་ཊེ་ཤན་རེ་རེ་བྱེད་དུས་ཙམ་པ། མི་མང་པོ་ཨ་ནི་མིག་ཆུ་བཏང་བྱས་ངའི་རྩ་ལ་ཡོང་བྱས་ད་ནས་བཟུང་སྟེ་ད་རྦད་དེ་དམར་ཟས་སྤང་གི་ཡིན། འབྲས་རིགས་བེད་སྤྱོད་གཏང་གི་མེད་ཟེར་ནས་དེ་འདྲ་ཡོང་མཁན་ད་ཆོས་ཁས་ལེན་མིན་ལ་མ་ལྟོས་པའི་ཅིག་ང་རང་ཚོ་ཅིག་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ ད་ང་རང་ངོས་ནས་ཡིན་པའི་ཡུ་ནི་ཝར་སི་ཊི་གི་ནམ་ཞག་རྒྱུན་ལྡན་ཅིག་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད་པ་མ་ཟད། དབྱར་ཁའི་རིང་ལ་ཡ་ཅིག་སློབ་གྲྭ་གུང་སེང་ཡིན་པའི་སྐབས་སུ་ད་ཟླ་བ་གཉིས་གསུམ་རིང་ལ་ག་ཚོད་ཐུབ་ཐུབ་ཀྱིས་ད་རྒྱལ་ཡོངས་ནང་ལ་ཕར་ཕྱིན་བྱས་ནས་ཨ་ནི་ག་ཚ་དེ་གོ་རྟོགས་སྤེལ་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད། ཕན་ཐོགས་ཕྲ་ལ་ཕྲན་བུ་ཡོང་བསྡད་ཀྱི་འདུག་ལགས་འོང་། ལགས་ལགས་སོ་དགེ་བཤེས་ལགས། ཨ་ནི་དགེ་བཤེས་ལགས་དངོས་གནས་ད་ལྟ་བར་དུ་ད་ཅིག་གི་ད་འདས་པའི་ལོ་ཧ་ལམ་ཅིག་30་ལྷག་གི་རིང་ལ་ཡང་ཐོག་མར་རྒྱ་གར་ནས་ཅིག་འགོ་བཙུགས་བྱས་ནས་ད་ཅིག་པ་ནི་གདན་ས་ཁག་ནང་པ་ནི་ད་ཅིག་དམར་ཟས་ཀྱི་སྤང་ཡག་གི་ལས་འགུལ་ཅིག་བརྩམས་པའི་སྐོར་ལ་ཨ་ནི་ཅིག་དངོས་གནས་ཅིག་གི་ལམ་ལྷོང་ལྡན་པ་ཅིག་བྱུང་ཡོད་རེད། ཨ་ནི་ཕྱིས་སུ་ད་ཨ་མི་རི་ཀ་ལ་ཚུར་ཕེབས་ནས་ད་ཅིག་གི་ལས་འགུལ་དེ་ད་ལྟ་ཞུ་བ་དེ་མུ་མཐུད་ནས་ཞུ་སྐྱེལ་གནང་བྱས་ནས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཐབས་ལམ་འདྲ་མིན་འདྲ་མིན་ཐོག་ནས་ད་ཅིག་གི་སེམས་ཅན་གྱི་སྲོག་སྐྱོབ་ཡ་ལ་ཡ་ལམ་ལྷོང་ཡོང་གི་ཡོད་པ་འདྲ། བྱས་ཙང་དེ་རིང་སླར་ཡང་ངས་དགེ་བཤེས་ལགས་ང་ཚོའི་ལས་འགུལ་འདི་ནང་ལ་ཡ་གདན་འདྲེན་ཞུས་བྱས་ནས་དགེ་བཤེས་ལགས་དུས་ཚོད་བཏོན་གནང་བྱས་དེ་ཕེབས་པ་དེ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་ལགས། སྤེན་པ་ལགས་ཐུགས་རྗེ་ཆེ་གནང་། སྤེན་པ་ལགས་ཐུགས་རྗེ་ཆེ། སྤེན་པ་ལགས་ཀྱིས་ཐུགས་ཁུར་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ལགས་ལགས་དགེ་བཤེས་ལགས་ཐུགས་རྗེ་ཆེ། ལགས། ཡེས་ཡེས།